དེ་རིང་བསྟན་འཛིན་ལགས་ཀྱིས་ད་འབྱོར་ལྡན་ལ་སེམས་ཅན་ག་ཅིག་སྐད་ཐོན་ཡ་རེད་ད་ཧོ་ས། འབྱོར་ལྡན་དང་པོ་ཛེ་བྷ་ར་ག་ཅིག་སྐད་ཐོན། ཛེ་བྷ་ར་ག་ཅིག་ལབ་སོང་ངས། ལག་པ་མ་ཤ་ད་ལག་པ་མ་ཤ་ད། ཀུན་ཆུ་ཛེ་བྷ་ར་ལ་ཡི་ར་རེད། ང་ཅི་ཧ། ད་ཁྱོད་ཅི། ད་དེ་སྐོ། ད་གཉིས་པ་ད་བསྟན་འཛིན་ལགས་ཀྱི་བར་ཌོག་ག་ཅིག་སྐད་ཐོན་ཌོག་ད་འབྱོར་ལྡན་བར་རེད། སི་ནེག་ག་ཅིག་ད་མ་དེ་མ་དེ་ལས། སི་ནེག་སི་ནེག་ཡ་དེ་ཉང་སི་ནེག་ང་སོ་རྒྱག་མ་ལེ་མ་སི་ནེག་ཨ་ནི་བསྟན་འཛིན་ལགས་ཀྱི་ག་ཅིག་ཀའོ་ག་ཅིག་ཀའོ་བ་ཕྱུགས་ག་ཅིག་སྤྱང་ཀི་སྤྱང་ཀི་ཡིན་གྱི་མ་རེད་པ་འབྱོར་ལྡན། ད་འགྲིག་ལ་འགྲིག་ལ། ད་འབྱོར་ལྡན་ལ་ཡིན་ད་འབྱོར་ལྡན། ར་ག་ཅིག་གི་ར་ར་ར། ར་ར། ཨ་ནི། ད་གཞན་པ་ག་ལ་བ་རེད་ད་གཞན་པ། སྤྱང་ཀི་ག་ཅིག་གི་སྤྱང་ཀི་ཡ་སྟེང་ལ་གི། ཝུལ་ཕ་ཝུལ་ཕ། ཝུལ་ཕ། ད་འབྱོར་ལྡན་ལེར་ད། འབྱོར་ལྡན་ཞི་མི་ག་ཅིག་གི་ཞི་མི། མིའུ། མིའུ། ཞི་མི་ཉམ་ཆུང་ཞི་མི་ཉམ་ཆུང་ཅིག་དེ་རེད་སྟེང་ལ་གི། ད་བསྟན་ལགས་ཀྱི་བར་རེད་རོ་ཨ་ཅག་ལགས་ཀྱི་བར་རེད་རོ། ད་དེ་སྟེ་ད་འབྱོར་ལྡན་ཨ་ཅག་ལགས་ཀྱི་ལ་ལབ་ད་ག་རེ་ལབ་འོ་འབྱོར་ལྡན་ལབ། ལག་པ་མ་ཤ། ད་དེ་ལས་བསྟན་འཛིན་ལགས་ཀྱི་ལབ་བསྟན་འཛིན་ལགས་ཀྱི་ད་འབྱོར་ལྡན་ལ་ག་རེ་ལབ་འོ། Buffalo. No. Buffalo. གཞན་པ་ལབ་གཞན་པ་ལབ། Buffalo. Buffalo ཚར་གཞན་པ། གཞན་པ་ལབ་ལ་གཞན་པ་ལབ་གཞན་པ། Buffalo. ཡ་གཞན་པ་ལབ། སེམས་ཅན་གཞན་པ་ལབ་སེམས་ཅན་གཞན་པ་ག་རེ་ཡོད། ལབ་དང་སེམས་ཅན་གཞན་པ་ག་རེ་ཡོད། Parrot, parrot, parrot. Buffalo. གཞན་པ་ལབ་ལེ། ཅི་ཡ་སེམས་ཅན། Monkey. Monkey ལ། Buffalo. ཡ་མོང་ཀི་རེད་ཞི་མི་རེད་པིའུ་པིའུ་པིའུ་ལས་ནི་རེད། Buffalo རེད། ད་འབྱོར་ལྡན་གོ་འབྱོར་ལྡན་གོ་ཨ་ཅག་ལགས་ཀྱི་ག་རེ་ལབ་ཡ་རེད། Buffalo. No. Buffalo. ལ་ལ། ངའི་ཁྱོད་ལ་ལ། ངའི་ཁྱོད་ལ་ལ། Buffalo. Crocodile, crocodile ག་འདྲ་ལ་ crocodile. ངའི་ཁྱོད་ལ་ག་རེ་ལ་ལ། ཨོ། Buffalo. ཡ་ཡ་ buffalo. ཁྱོད་རང་གཉིས་ buffalo འགྲོ་དེ་དང་གཉིས་ཆ་ buffalo འགྲོ་ buffalo མོ་དང་ buffalo girl དང་ boy. ཨ་ཅག་ལགས་གཉིས་ཤོར། མིག་ཡར་བཀྱག་དང་། Nanterre, préfecture. Site de Paris La Défense Arena. خلاص، أنا خلاص. ཁྱོད་རང་ག་འདྲ་རེད། ག་འདྲ་རེད། ཨ་ཅང་ལི་ནང་ལ། ཁ་ཆེ་འདྲ། Nanterre, préfecture. Le freinage. ཨ་ཅང་ལི་ནང་སུ་ལས་པ་པ། Nous vous invitons à retenir les barres de maintien si vous voyagez debout. གང་འགྲོ། ཨ་ཅང་ལི་ནང་གང་འགྲོ། ཨ་ཅང་ལི་ནང་གང་འགྲོ། Buffalo. ཡོད་ག་འབྱོར་ལྡན་ཡོད་ག། ལ་ད། ག་རེ་ག་ཅིག་ལབ་ད་སེམས་ཅན། ཌོང་ཀི་ཌོང་ཀི་ཌོང་ཀི། Donkey. Buffalo. ཡ་ཌོང་ཀི་ག་རེ་སྐད་ཌོང་ཀི་སྐད་ཆ་རིག་མེད། Buffalo རེད། ཁོ་མིང་ buffalo རེད་ད་མི་ཁོ་ན་ཁོ་མིང་ buffalo རེད་ད། ཨེ་ཀེ་མ་ར་སུ་གི་དེ་ཨོ་དེ་མིང་ buffalo རེད་ད། དེ་དེ་ཧོང་ཌོང་ཀི་ག་འདྲ་སྐད་ཀྱི་ཌོང་ཀི། Buffalo. ཡ། ཌོང་ཀི་ག་འདྲ་གི་ཌོང་ཀི། ཁ་མར་གཅིག་ལ་ད་ཨ་ཅང་དུ་ནང་ལ་ཅི་ཡ། ཨ་ཅང་ནི་ན་སུ་ཡོད། Buffalo. ཡ། ཡོ་ཡོ་དེ་ར་ད་ནི། ང་ད་ང་ན་ཨ་ ཨ་ཅག་གི་ནང་ལ་སུ་རེད་ལ་ད། ཨེ་ལ་སུ་ཡོད། ཨ་ཅག་གི་ནང་ལ། Buffalo cow. ཨ་ནི་ང་ཇོ་རི་ནང་ལ་ལག་སུ་ཡོད། Buffalo ད་ཇོ་རི། Nonde Prefecture. ཁྱེད་ཚོ་ནང་བ་ཕི་ལོ་རེད་ད། ཁྱེད་འདི་ནང་བ་ཕི་ལོ་རེད།